ཁ་ཡི་མཛེས་ཆོས་འདྲ་བའི་ཡིད་འཕྲོག་མ། དྲི་ཟའི་ན་ཆུང་དབུས་ན་འབྱོར་གི་མཁན། རང་ནས་བརྩེ་བའི་ལྷ་མོ་ད་ཚར་སོང་། པདྨའི་ཚལ་ལ་ཡོད་ན་འོང་བའི་མི། སྟོན་དང་ར་བའི་ཚེ་ན་འོད་དཀར་ཅན། ཧོར་གྱི་སྐད་ཀྱིས་འཆང་བའི་དབྱངས་ཅན་མ། ད་དུང་བདག་ལ་ངག་གི་དབང་ཕྱུག་སྩོལ། རོལ་རྩེད་གར་གྱི་ཉམས་ལྡན་རི་དྭགས་མིག། མིག་གི་ལྟ་བས་མི་ངོམས་ཡིད་འཕྲོག་མ། མ་ལྟར་བརྩེ་བ་ཁྱོད་ཀྱིས་བདག་གི་ངག། ངག་དབང་ལྷ་མོ་ཉིད་དང་མཚུངས་པར་འདོད། སྟོན་ཟླ་རྒྱས་པའི་དཔལ་ལས་ལྷག་པར་མཛེས། ཚངས་དབྱངས་སྙན་པའི་གདངས་འཆང་ཟིལ་གྱིས་གནོན། ཟབ་ཡངས་རྒྱ་མཚོའི་འཇིང་ལྟར་དཔག་དཀའ་བ། དབྱངས་ཅན་ལྷ་མོའི་སྐུ་གསུང་དེ་ལ་འདུད། དབྱངས་ཅན་ལྷ་མོ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཡ། ད་དབྱངས་ཅན་མཚམས་སྦྱོར་གྱི་ནང་གི་ད་མདོ་ཚིག་རེ་རེ་ཨ་ཅེ་རི་མོ་སྒྲུབ་ཚུལ་འདི་ཅག་ཏག་ཙམ་ཤེས་དགོས་ད། ད་དེ་གི་ད་ངས་ཅ་གཏོང་མི་གཏོང་ཁྱེད་ཚོ་རང་གིས་འདུག་ད། ལོ་ཡང་ཆེ་པོ་རེད། འཛིན་གྲྭ་མཐོན་པོ་རེད། མཁས་པ་ཡང་རེད། ད་ད་ནམ་ཡིན་ན་ཞ་ཡི་ཟེར་བཤད་བཤད་མི་དགོས་གི། རང་རང་གི་རི་མོ་སྒྲུབ་ཚུལ་ཅ་ཏག་ཟིག་བཤད་དུས་དེ་ཡིན་ན་དེ་གི་ཅིག་བསྐྱར་སྦྱོང་ཡིན་མིན་འདྲ་དེ་ཕྱིར་བཅོས་ཐུག་ད། དེ་ཡིན་ན་ད་གསལ་བྱེད་ལ་དབྱངས་མཚམས་སྦྱོར་ར་མ་ཡིན་ནོ་གསུང་གི། དེ་གི་ཨེ་ཨ་ཡ་འོ། ཨོ་ཨ་ཝ་འོ། ཚིག་མཐའི་ཡ་ཝ་དག་ཡང་ན་ཨི་འོ་གསུང་གི་ནོ། ད་ཨེ་ཨ་ཡ་འོ་ལྟ་བུ། ཨེ་ཨ་ཡ་ལྟ་བུ་ཡིན་ན་དབྱངས་ཕ་རོལ་ལ་ཨེ་ཡིག་ནི་ཨ་ཡ་ཞེས་པར་འགྱུར་ཏེ་ཟེར། གཙོ་བོའམ་འདྲེན་པའི་སྐད་དོད་ནེ་ཞེས་པའི་རྟགས་བཞག། ཨ་ཀ་ཞེས་པའི་ཚིག་གྲོགས་བཞག་ཡི་ད་དེ། ད་ཀ་ལ་བ་ལའི་རིམ་པ་ལས་མ་འདས་པ་བྲི་བར་བྱའོ་ཞེས་ནའི་སྲོག་གི་ཨེ་ཕྲལ། ན་སྲོག་མེད་དུ་གྱུར་པའི་ཧ་ལན་ཏས་མཚན། དེ་གི་ཨེ་ཨ་ཡ་འོ་ཞེས་ཨེ་ཨ་ཡར་བསྒྱུར། དེ་གི་ཨེ་ཨ་ཡར་བསྒྱུར་ཡི་ད་དེ། ད་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ཡ་སྲོག་མེད་ཨ་ལ་དྲངས། ད་གོང་གི་ཨ་ཀ་གི་ཨ་ལ་དྲངས། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ན་སྲོག་མེད་ཨ་ཡ་གི་ཨ་ལ་དྲངས་བཞག་དུས་ད་ན་ཡ་ཀ་ཟེར་གོ་ནོ། གཙོ་བོའམ་འདྲེན་པ་ཟེར་གོ་ནོ་དེ་ཕྱིར་སོང་ཟིན་མོ། དེ་གི་ཨོ་ཨ་ཝ་འོ་ཟེར། ད་ཝ་འདི་མར་ནང་རི་མོ་སྒྲུབ་གི་ཡོད་དུས་ཡིན་ད་མིན་གི་བ་ཡིག་ཏུ་བསྒྱུར་དགོས། དབྱངས་ཕ་རོལ་ལ་ཨོ་ཡིག་ནི་ཨ་ཝ་ཞེས་པར་འགྱུར་ཏེ་ཟེར་ད་དེ་ད། འདི་རེད། ད་འདི་རི་མོ་འདི་ཅིག་དེ་རིང་སྒྲུབ་དགོས་གི། དེ་རེད། ད་འདི་ཅིག་དེ་དག་གི་སྐད་དོད་ཏོ་ཞེས་པའི་རྟགས་བཞག། དེ་གི་འདིའི་སྐད་དོད་ཨུ་ཞེས་པའི་ཚིག་གྲོགས་བཞག་དེ་ཟེར་དགོས་གི། ད་འདི་སྒྲ་ཆེན་དཔྱིད་ཀྱི་དགའ་སྟོན་ཡིན་མཁན་ཅིག་ཟིག་གི་ནང་ང་ཆི་ཟིག་ཡོད་ད། དེ་དག་གི་སྐད་དོད་ཏོ་ཞེས་པའི་རྟགས་བཞག། ཨུ་ཞེས་པའི་ཚིག་གྲོགས་བཞག་ཟེར་ན་ད་ཅིག་གཞན་པ་ཟིག་ཟེར་ཡོད་ད་ར། འདི་ཡོངས་གྲགས་ཀྱི་ངག་རྒྱུན་ན། དེ་དག་གི་སྐད་དོད་ཏོ་ཞེས་པའི་རྟགས་བཞག། ཨུ་ཞེས་པའི། འདིའི་སྐད་དོད་ཨུ་ཞེས་པའི་ཚིག་གྲོགས་བཞག་དེ་ཟེར་དགོས། ཡ་དེ་དེ་ལྟར་དུ་རི་མོ་སྒྲུབ་དགོས་གི་ད་ཡང་། ཡ། ཨ་ཅེ་ཅེ་ནི་ཡི་དུ་ཅི་ཡ། དེ་དག་གི་སྐད་དོད་ཏོ་ཞེས་པའི་རྟགས་བཞག། འདིའི་སྐད་དོད་ཨུ་ཞེས་པའི་ཚིག་གྲོགས་བཞག། ཀ་ལ་བ་ལའི་རིམ་པ་ལས་མ་འདས་པ་བྲི་བར་བྱའོ་ཞེས་པའི་ཏུའི་སྲོག་གི་ཨོ་ཕྲལ། ཏ་སྲོག་མེད་དུ་གྱུར་པའི་ཧ་ལན་ཏས་མཚན། འོ་དེ་རེད། ད་འདི་ནི་ཏ་ཨོ་ཨུ་ཧུ་ཟེར་གོ་ནོ་འདི་གྲུབ་འདུག། ད་ཨོ་ཨ་ཝ་འོ་ཟེར་གོ་ནོ་དེ་གྲུབ་གོ་ནི། ད་ཕ་རོལ་ལ་དབྱངས་ཟིག་མཐོང་དུས་ཚུ་རོལ་གི་ཨ་ན་རོ་ཨོ་དེ་ ཨ་ན་རོ་ཨོ་ཡིན་ན་ཨ་ན་རོ་ཨོ་སྐད་ཆ་ཅན་ཡིན་ན་རྣམ་པ་ཐམས་ཅད་དུ་ཨ་བ་ལ་འགྱུར་དགོས། ཨ་བ་ཨ་བ་ལ་འགྱུར་དགོས་དུས་ཨ་ཟེར་བ་ཟེར་འབྲི་དགོས་ནོ་ད་དུ་ཕྱག་ལེན་ཡིན་ད་མོ་དུ་དེ་རེད་ད་འདི། ད་ཨུ་ཞེས་ཚིག་གྲོགས་ད་འདི་རེད། ཡ་ད་ཕ་རོལ་ལ་དབྱངས་ཨུ་མཐོང་དགོས་ག། ཕ་རོལ་ལ་དབྱངས་ཨུ་མཐོང་དགོས་ན་ཚུ་རོལ་གྱི་ཨོ་ཨ་བ་ལ་བསྒྱུར། ཨོ་ཨ་བ་འོ་ཞེས་པའི་ཨོ་ཨ་བར་བསྒྱུར། ཨ་ཟེར་དེ་རུ་བ། བ་སྲོག་མེད་དུ་གྱུར་རི་ཧ་ལམ་དེའི་མཚན། ཨོ་དེ་རེད། ད་འདི་ཨོ་འདི་དེ་བསྒྱུར་ཚར་རོ་གི་མོ། ད་གི་ད་འདི་དབྱངས་གཅིག་མ་ནི་ད་དོ་གི། འདི་དབྱངས་གཅིག་མ་ནི་ད་དོ་གི། ད་དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་བ་སྲོག་མེད་ཨུ་ལ་དྲངས། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ད་འདི་ཨ་རང་ཆ་ཅན་ལས་འདི་ཨ་བ་ཨ་འདི་རང་ཆ་ཅན་ལས་ན་ཡིན་ཏེ། ཨོ་ཨ་བ་འོ་རེད། ཡང་དུ་དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ད་སྲོག་མེད་ཨ་ལ་དྲངས། ད་ཏ་བུ་ཧུ་ཟེར་གོ་ནི་དེ་དེ་འགྲུབ་སོང་ལ། འདིའི་ནང་འདི་རེད། ཏ་བུ་ཧུ་ཟེར་གོ་ནི་དེ་དག་འདི་ཟེར་གོ་ནི། འོ་ད་མི་དེ་དག་འདི་རུ་ཡོད། མི་དེ་དག་འདི་རུ་བཞུགས། མི་དེ་དག་འདི་རུ་འཛོམས་ཟེར་གྱི་ན་དེ་མོ་གི་ཚིག་སྦྱོར་ཟིག་དགོས་གི། དེ་རེད། དེས་ན་དེ་ལྟ་བུའི་ད་དེ་དག་འདི་ཟེར་གོ་ནི་དེ་དག་གི་སྐད་དོད་དོ་དང་འདིའི་སྐད་དོད་དེ་ཨུ་ཧུ་ཞེས་པའི་ཚིག་གྲོགས་བཞག་བཞག་ན་སྒྲུབ་ཚུལ་གི་རི་མོ་སྒྲུབ་ཚུལ་དེ་མོ་ཟིག་རེད། ཡ་དེ་གི། དེ་བྱས་དང་ཡ་དེ་གི་ཚིག་མཐའི་ཡ་བ་དག་ཡང་ན་དབྱིའོ་ཟེར་གོ་ནི་ད་དེ་མ་གཏོགས་མེད་ཀ། ཚིག་མཐའི་ཡ་བ་དག་ཡང་ན་དབྱིའོ། ཡང་ན་ཟེར་གོ་ནི་ཡང་ན་དབྱི་ལ་ཡང་ན་མི་དབྱི་ཟེར་གོ་ནི་རི་མོ་སྒྲུབ་ཚུལ་གཉིས་ཡོད་ནི་རེད་འདི། ཁིར་གི་ཚུལ་སྒྲུབ་ཚུལ་ཚིག་མཐའི་ཟེར་གོ་དེ་འདིའི་སྐབས་ཀྱི་ཚིག་མཐའ་ནི་རྣམ་དབྱེ་ཕྱིས་ནས་ཚིག་ཏུ་གྲུབ་ཟིན་པ། རྒྱ་གར་གྱི་རྣམ་དབྱེ་ཡིན་ན་ཚིག་ཡིན་པས་ཁྱབ་ནི་རེད། དེ་གི་བོད་ཀྱི་རྣམ་དབྱེ་ཡིན་ན་ཚིག་ཡིན་པས་ཁྱབ་ནི་མ་རེད། སྔོན་ན་ཅིག་བརྡ་སྤྲོད་ཁྲིད་གོ་དུས་ད་ཚིག་ཡིན་པས་ཁྱབ་ནི་རེད། ད་ད་ཐེངས་རི་མོ་སྒྲུབ་ཚུལ་གི་བཤད་དེ་ཡོང་དུས་ཨོ་ད་འདི་ཚིག་ཡིན་ཟེར་ཡ་བསམ་གྱི་ཟེར་སྒྲུབ་ཚུལ་ཟིག་ཤེས་ནི་རེད། སྔོན་ན་ཅིག་དེ་སྙན་ངག་ར་དེའི་སྐབས་ར་བཤད་མྱོང་། དཔེར་ན་འདི་ཚིག་ཡིན་པའི་རྒྱུ་མཚན་དུ་འདི་མིན། ཨ་ཆུ། རྣམ་དབྱེ་དང་པོ་རྣམ་དབྱེ་དང་པོ་ལ་མིང་ཙམ་ལས་ལོགས་སུ་མེད་ག་ད། ལྷ་མི་ཡ་དེ་གི་ཅིག་མདུན་ཅོག་ཁ་བ་ཁང་བ་བུམ་པ་ཟེར་གྱི་ནི་ཚང་མ་རྣམ་དབྱེ་དང་པོ་རེད། རྒྱ་གར་གི་ལྷ་ཟེར་ནོ་རྣམ་དབྱེ་ཡིན་ནི་མ་རེད། རྣམ་དབྱེ་དང་པོ་ཡིན་ནམ་ཡིན་ད་མིང་གི་དེ་རྣམ་དབྱེ་ཟིག་འཕྲལ་དུ་སྟེར་རྒྱུ་ཡོད་ནི་རེད། དེ་གི་ད་འཕྲལ་དུ་བྱིན་བཞིན་པའི་རྗེས་སུ་ཚིག་ཡིན་ནི་རེད་ད། དེ་གི་ད་ཚིག་མཐར་གནས་པ་ཟེར་གོ་ནི་རྒྱུ་མཚན་དེ་གི་ཡིན། དཔེར་ན་འདི་མོ་ཟིག་རེད་ད། ལྷའི་སྐད་དོད་འདས་པ་ཞེས་པའི་རྟགས་བཞག་དེ་དང་འདག་བཞག་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲད་རུ་བྱའོ་ཞེས་པའི་ཨོ་ད་ཕྲད་མི་དགོས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བྱིན་ཏེ་སུ་ཨོ་འདི་ཨམ་ཨོ་ཞེས་གྲགས་པ་འདི་ཟེར་གོ་ནི་རྣམ་དབྱེ་དང་པོ་གཅིག་ཚིག་གཉིས་ཚིག་མང་ཚིག་ཡོད་ནི། ད་དཔེར་བཞག་ན་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བྱིན་ཟེར་ཡོད་ན་འདི་བྱིན་གོ་ནི། ད་རུང་མང་ཡིན་ནི་རེད། ད་གི་ད་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲད་རུ་བྱའོ་ཞེས་སའི་སྲོག་གི་ཨུ་ཕྲད། ས་སྲོག་མེད་དུ་གྱུར་རི་ཧ་ལམ་དེའི་མཚན་ཨུ་བརྗོད་དོན་ཡིན་པས་ཞེས། ས་ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་ཡིག་རྣམ་བཅད་དུ་བསྒྱུར་ཟེར་ཏེ། ད་ལྟ་སྐབས་ཀྱི་སྐད་ཆ་ཡིན་ན་ད་གཟོད་ད་རྣམ་དབྱེ་ཡིན་ནི་ཡ་ད། ད་འདི་སྒྲུབ་ཚར་སོང་དུས་ད་རྣམ་དབྱེ་དང་པོ་གཅིག་ཚིག་རྣམ་དབྱེ་དང་པོ་གཅིག་ཚིག་ཡིན། སྔོན་ན་འདི་མ་སྒྲུབ་ནས་སྔོན་ན་མིང་ཙམ་ཡིན་ནོ་མ་གཏོགས་རྣམ་དབྱེ་ཡིན་ནི་མ་རེད། དེ་གི་ད་རྒྱ་གི་རྣམ་དབྱེ་ཕྱིན་ཟིན་པ་ཡོད་དོ་ཅོག་ལ་ཚིག་མཐར་ཟེར་གོ་ནི་ཚིག་གི་མཐའ་ཟེར་གོ་ནི་དེ་ཡིན་ནི། དེའི་རྒྱུ་མཚན་གི་ད་འདི་ནས་ཚིག་མཐའི་ཡ་བ་དག་ཡང་ན་དབྱིའོ་ཟེར་གོ་ནི་དེ་རྣམ་པ་ཐམས་ཅད་དུ་རྣམ་དབྱེ་དེ་རྣམ་དབྱེ་ཕྱིན་ཟིན་པའི་རྣམ་དབྱེ་ཕྱིན་ཟིན་པའི་ཚིག་ཏུ་གྲུབ་ཟིན་པའི་མིང་ངམ་རྟགས་ལ་ད་འདི་སྐབས་ཀྱི་རྣམ་དབྱེ་ཚིག་མཐར་གནས་པ་དེ་ཟེར་གོ་ནི། ད་དེ་ཚིག་མཐར་གནས་མི་གནས་དེ་འདི་ནས་ལྟ་ན་ཧ་བཞག་ནི་ར། སྤྱིར་བཏང་གི་རྒྱུ་མཚན་གནས་ལུགས་འདྲ་འདྲ་བོ་ཤེས་སོང་ན་ཆོག་གི། དེ་ཤེས་ག་ད། འོ་ད་འདི་ཡིན་ན་མིན་ག་ཅིག་བཤད་གོ་ས་བོ་དེ་རེད། ཚིག་མཐར་གནས་པའི་དེ་གི་ཨ་ཡ་ལ་སོགས་པ་རྣམས་ཀྱི་ཡ་ཡིག་དང་ཝ་ཡིག་དག་ཡང་ན་དབྱི་བར་བྱ་སྟེ་ཟེར་གོ་ནི། འདི་ཕྱག་ལེན་གྱི་སྐབས་ཁྱེད་ཆོས་ས་གཞུང་གི་ངོ་རི་མོ་སྒྲུབ་གོ་དུས་རིམ་པ་གཉིས་སྒྲུབ་དཔེ་ནི་རེད་འདི། དེ་གི་ད་ཨ་ཙི་འདི་ཡིན་ན་ད་སྐད་དོད་ཚོ་གཅིག་བཞག་ན་འདི་གཅིག་བཞག་འདི་གཅིག་བཞག་ཡི་ད་དེ་དེ་ཡི་སྟེང་འོག་དེ་དེ་བཞག་ཡི། གཅིག་ཡ་བ་དག་ཡང་ན་དབྱི། གཅིག་ཡ་བ་དག་ཡང་ན་མི་དབྱི་བ། དེའི་སྒོ་གི་རི་མོ་སྒྲུབ་ཚུལ་གྱི་སྒོ་ནས་དེ་ཡི་ད་དེ་སྒྲུབ་རྒྱུ་དེ་མོ་ཟེར། དེ་ཡིན་ན། ད་དཔེར་བཞག་ན་དེ་རྣམས་ཀྱི་སྐད་དོད་དེ་ཞེས་པའི་རྟགས་བཞག་སྟེ་འདི་ད་འགྲེང་བུ་དེ་དུ་ཡོད་ནོ་དེ། ཏད་ཟེར་གོ་ནོ་དེ་རྣམ་དབྱེ་དང་པོའི་མིང་ཚིག་གི་འཛིན་བྱེད་ནས་ད་དེ་ཚིག་མཐར་གྲུབ་པ་དེ་མོ་ཟེར་ནི་རེད། དེ་རྒྱུ་མཚན་གྱིས་འདི་ཚིག་མཐར་གནས་པ་ཟེར་གོ་ནོ་དེ། ཡ་ད་དེ་མར་ནང་ནས་མིང་ལས་ཀྱི་སྐབས་སུ་ཁིར་གི་རྣམ་དབྱེ་སྒྲུབ་ཚུལ་དེ་དེ་ནས་བཤད་དགོས་ནི་ཟེར་རེད་ར། འདི་ཆི་ཟིག་ག་ཚིག་མཐར་གནས་པ་ཡིན་ནི་རེད་ཟེར་ན། ཏད་ཞེས་པ་ལ་རྣམ་དབྱེ་དང་པོའི་མིང་ཚིག་གི་འཛིན་བྱེད་ནས་དེ་གི་ད་སྒྲུབ་ནས་གྲུབ་ཟིན་པའི་ཚིག་མཐའ་ཡིན་པའི་རྒྱུ་མཚན་གྱིས་འདི་ཚིག་མཐའ་རེད་དུ་ཟེར་གོ་ནི་དེ། ཡ། དེས་ན་ད་འདི་མི་ཤེས་ཡ་དོ་ད་ཡི་གེ་གཉིས་འཇོག་གོ། དེ་རྣམས་ཀྱི་སྐད་དོད་དེ་ཞེས་པའི་རྟགས་བྱུང་། དེ་རྣམས་ཀྱི་སྐད་དོད་དེ་ཞེས་པའི་རྟགས་བྱུང་། ཨོ་ཡིན་ད་མིན་གི་སྒྲ་གཞུང་གི་ནང་རི་མོ་གཉིས་འབྲི་དགོས་ནི་རེད། འདི་མོ་གི་གོ་རིམ་གཉིས། ད་རང་གི་སྒྲ་གཞུང་ཡོད་ས་ཡིན་ན། ཡ་ད་གི། དེ་རྣམས་ཀྱི་སྐད། ཚུར་ཕྱོགས་ཀྱི་སྐད་དོད་ཨ་ག་ཏ་ཞེས་པའི་རྟགས་བྱུང་། ཚིག་གྲོགས་བཞག་ཟེར་དགོས་ནི་ཡོད། འོ་དེ་ད་ཨ་ག་ཏ་ཟེར་གོ་ནི་འདི་ང་དང་། འདི་ཚང་མ་ཚིག་མཐའ་ནི་བ། འདི་ད་ཚིག་མཐའ་ཟེར་ཡིན་ཟེར་གོ་ནི་ཡ་ཡིན་རྒྱུ། ད་དེ་རྣམས་ཟེར་གོ་ནོ་དེ་རྣམས་ཟེར་གོ་ནོ་རྣམ་དབྱེ་དང་པོ་གཅིག་སུ་འོ་ཛི་ཟེར་གོ་ནོ་རྣམ་དབྱེ་དང་པོ་གཅིག་ཚིག་གི་ཛི་བྱིན། ཛི་བྱིན་ཟིན་པའི་ཡི་གེ་དེ་ཡིན་ནི་རེད། ད་ཏད་ཟེར་གོ་ནོ་འདི་མོ་ཟེར། ཡི་གེ་འདི་མོ་ཟེར། ཏད་ཟེར་གོ་ནོ་དེ་རྣམ་དབྱེ་དང་པོ་གཅིག་ཚིག་གི་མང་ཚིག་གི་ཛི་བྱིན་ནས་ད་དེ་རི་མོ་དེ་གྲུབ། གྲུབ་ནས་གྲུབ་གཟུགས་ལ་ད་འབྲང་བའི་དེ་ཟེར་གོ་ནོ་འདི་ཡི་གེ་དེ་གྲུབ། ད་དེ་རྣམས་ཟེར་གོ་ནོ་དོན་དག་དེའི་རྒྱུ་མཚན་གྱིས་ཚིག་མཐར་གནས་པ་ཟེར་གོ་ནོ། ཡ་དེ་རྣམས་ཀྱི་སྐད་དོད་དེ་ཞེས་པའི་རྟགས་བྱུང་། དེ་ཚུར་ཕྱོགས་ཀྱི་སྐད་དོད་ཨ་ག་ཏ་ཞེས་པའི་ཚིག་གྲོགས་བཞག་འོ་ཟེར་གོ་ནོ་དེ་རེད། ད་འདི། ཡ་ད་བཞག་གོ་ག་ད། ད་འདི་ནི་ཚིག་མཐའི་ཡ་བ་དག་ཡང་ན་དབྱེའོ་ཟེར་གོ་ནོ་དེའི་རི་མོ་དེ་སྒྲུབ་དགོས་ནི་རེད། ང་ད་ཡ་དེ་ག་ད། ད་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་དེའི་སྲོག་གི་ཨེ་ཕྲལ། ད་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། མ་ཡི་རི་མོ་གོང་མ་བོ་སྒྲུབ་དགོས་ནི་རེད་གོ། ད་འདི་རེད། ད་འདི་རི་མོ་ཆི་ཟིག་སྒྲུབ་དགོས་གི་ད། འོ་ད་དེ་ཧྲ་གི་གཅིག་ཧྲ་ཧར་ནང་ཕ་རོལ་ན་དབྱངས་བཟོ་དུས་ཚུ་རོལ་གི་ཨེ་དེ་ཨེ་ཨ་ཡ་བསྒྱུར་དགོས་ཨ། འོ་ཨེ་ཨ་ཡའོ་ཞེས་པའི་ཨེ་ཨ་ཡར་བསྒྱུར། ཡ་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། དེ་རེད་ཡ། ད་ཚིག་མཐའི་ཡ་བ་དག་ཡང་ན་དབྱེའོ་ཟེར་གོ་ནི་ད་དོན་འདི། ཡ་དང་བ་ཡོད་ན་ཡང་ན་དབྱེ་ལ་ཡང་ན་མི་དབྱེ་བ་དེ་རི་མོ་སྒྲུབ་ཚུལ་གཉིས་ཡོད་ཟེར་གོ་ནི། ད་ཚིག་མཐའི་ཡ་བ་དག་ཡང་ན་དབྱེའོ་ཞེས་པའི་ཡ་ཡིག་དབྱེ། འོ་ད་འདི་ཡ་ཡིག་དེ་ཕྱིས་སོང་ན་ཆོག་ནི། ད་ཡ་ཡིག་དེ་ཕྱིས་སོང་ནས་རྗེས་སུ་ཆི་ཟེར་རྒྱུ་ནི་རེད་ཟེར་ན། འདིའི་སྐབས་སུ་འོ་ད་འབྲེལ་བའི་ཡི་གེ་འདུ་བ་ལ་རིང་བོ་ཞེས་པའི་དེ་གི་ཨ་དང་ཨ་འདུ་བ་ཨ་རིང་ཆ་ཅན་དུ་བསྒྱུར་དགོས། འདི་སྤྱིར་ན་ཨ་རིང་ཆ་ཅན་དུ་ཡིན་ནི་རེད་ལ། འདིའི་ཡི་གེ་དེ་མཚམས་སྦྱོར་བའི་ཆེད་དུ་ངེས་ཅན་དུ་འབྲེལ་བའི་ཡི་གེ་འདུ་བ་ལ་རིང་བོ་ཞེས་མདོ་ཚིག་ཏུ་འདོན་དགོས། དེ་གི་ད་གང་ལྟར་ན་ཨ་འདི་སུབ་བཞག་རྒྱུ་གཞན་པ་མེད་གི། ད་དེ་དབྱངས་ཅན་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ད་སྲོག་མེད་ཨ་ལ་དྲངས། འོ་ད་སྲོག་མེད་ཨ་ལ་དྲངས་བཞག་ན་ཏ་ག་ཏ་ཟེར་གོ་ནོ་དེ་ཨ་རེད། དེ་མི་ཟེར། དེ་འོ་ད་ཨ་ཏ་ཟེར་གོ་ནོ་དེ་འོ་འདི་ཆི་ཟིག་བརྗོད་རེད། འདི་ཆི་ཟིག་ཡག་ཡོད་དགོས་ནི། དེ་ཆི་ཡག་ཨ་ག་ཏ། དེ་རྣམས་ཚུར་ཤོག་འོ་དེ། འོ་འདི་འགྲིག་ད་ནི་མ་འགྲིག་ནི་ཆི་ཟེར་འདི། ཨ་ག་ཏ། འོ་དེ་ཨ་ཧར་ནང་ཨ་ཟོ་ནི་འདི་འགྲིག་ད་ད་རེད། འདི་འགྲིག་ད་ཅི་ད་ད་ཆི་ཟེར་དེ་ཡོད་མ། འདི་རེད་ད་འདི་རེད། ཡ་ད་འདི་རེད་གོ་ད་འདི། འོ་ད་ད་འདི་འདི་མི་ད། འདི་མི་ཟིན་ད། འོ་དེ་རེད་ད། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་དེའི་སྲོག་གི་ཨེ་ཕྲལ། ད་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། ཨེ་ཨ་ཡའོ་ཞེས་པའི་ཨེ་ཨ་ཡར་བསྒྱུར། ཡ་དེ་ཨེ་ཨ་ཡའོ་ཞེས་ཨ་ད་གི་ཡ་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། འོ་ད་ཚིག་མཐའི་ཡ་བ་དག་ཡང་ན་དབྱེའོ་ཞེས་པའི་ཡ་ཡིག་དབྱེ། ད་འདི་བར་གི་ད་འདི་སྐག་གཉིས་དུ་ཡོད་ནི་དང་གི་རྗེས་སོང་ཟིག་ཨ་ཆུའི་སྔུན་ན་གསལ་བྱེད་འདི། གསལ་བྱེད་ལ་དབྱངས་མཚམས་སྦྱོར་བ་མ་ཡིན་ནོ་ཟེར་གྱི་འདུག་ད་འོ་མ་རེད། དེ་ཚིག་མཐའི་གོང་གི་མདོ་ཚིག་དེ་ཆེན། ད་ལྟ་དྲན་འདུག་ད་འོ་འདུག་གོ་ར། འདི་རེད་འདི། ཡིན་མ་རེད་གོ་ད། ཨ་ཡ་འོ། ད་འདི་མཚམས་སྦྱོར་བ་མ་ཡིན་ནོ་ཟེར་གོ་ནོ་ད། ཚིག་མཐའི་ཅན་ད། དེ་མ་རེད་གོ། མ་རེད་མ་རེད་རྡོ་བརྐོས། ད་གང་ལྟར་ན་དེ་དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་དུ་མ་རེད། ད་འདི་ཡི་ད་དེ། སྤྱིར་བཏང་བྱས་པ་ལ་སླར་མཚམས་སྦྱོར་བ་མ་ཡིན་ནོ་ཟེར་གི་ནི་དེ། འོ་ད་སྤྱིར་བཏང་བྱས་པ་ལ་སླར་མཚམས་སྦྱོར་བ་མ་ཡིན་ནོ་ཟེར། ད་འདིའི་བར་གི་ཡ་དེ་བྱས་སོང་དུས་སྤྱིར་བཏང་གི་འདི་རེད། འདི་ཡི་ད་དེ་བྱས་བར་ནས་ཡ་ཟིག་བྱས་ཡི་ད་དེ་ཡི་གེ་ཟིག་ཕྱི་སུ་བས་སོང་ན་ད་འདི་སྤྱིར་བཏང་གི་འདྲ་གཟུགས་བྱེད་དགོས་གི་ར། ད་དེ་ནས་བྱས་སོང་ནི་གི་མཚམས་སྦྱོར་རྒྱུ་མེད་དུ་ཟེར་གི་ནི་རེད། སྤྱིར་བཏང་བྱས་པ་ལ་སླར་མཚམས་སྦྱོར་བ་མ་ཡིན་ནོ་ཟེར་གི་ནི་དེ། ད་དེ་དམིགས་བསལ་གི་མཚམས་སྦྱོར་བའི་སྐབས་ཡོད་དྲ། འོ་ད་སྐབས་འདི་སྤྱིར་ན་འདྲ་གཟུགས་ཡིན་དགོས་གི། འདྲ་བའི་ཡི་གེ་འདུ་བ་ལ་རིང་བོ་བྱེད་དགོས་པ་ལྟར་དུ་སྣང་གི་ར། ཡིན་ན་ར་འདི་ནས་ཡ་དེ་བྱས་བཞག་ནི་གི་ད་མཚམས་སྦྱོར་རྒྱུ་མེད་ཟེར་གི་ནི་དེའི་སྡོམ་ཚིག་དེ་དྲན་ནས་འདི་མཚམས་སྦྱར་རྒྱུ་མ་རེད། འདི་འདྲ་བའི་ཡི་གེ་འདུ་བ་ལ་རིང་བོ་བྱེད་རྒྱུ་མ་རེད། དེ་ཞིག་ག་ད་ཁྱེད་ཆོ་དཔེ་ཆ་རང་གི་ཡིན་ན་སྤྱིར་བཏང་བྱས་པ་ལ་སླར་མཚམས་མི་སྦྱོར་བའི། འོ་ད་མི་སྦྱོར་བའི་རྒྱུ་མཚན་གི་ད་འདི་ཨ་དང་ཨ་འདུ་བ་ཨ་རིང་ཆ་ཅན་དུ་གྱུར་ཟེར་གི་ནི་དེ་ད་ཐམ་ནོར་སོང་ནི་རེད་ཨ་ཆུ། ད་ལྟ་ཆི་དེ་རྗེས་དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་ཕྱོགས་ནས་ཨ་ལ་དང་། འོ་དེ་རེད། ད་ད་ཨ་འག་ད་ཟེར་གོ་ནོ་དེ་གྲུབ་བསྡད་ག་འོ་ད་འདིའི་ནང་གི་དཔེ་ཆའི་ནང་གི་གྲུབ་གཟུགས་ར་འདྲ་ག་ད། འོ་དེ་རེད། ད་འདི་སྤྱིར་བཏང་བྱས་པ་ལ་སླར་མཚམས་སྦྱོར་བ་མ་ཡིན་ནོ། ད་ཨ་འག་ད་ཟེར་གོ་ནོ་དེ་རྣམས་ཚུར་ཤོག་ཟེར་གོ་ནོ་དེ། དེ་ད་ཆི་ཟེར་རེད། ཚིག་མཐའི་ཡ་ཝ་དག་ཡང་ན་བྱས་པའི་དབང་དུ་བྱས་ཏེ་བཤད་ནི་རེད། དེ་ཞིག་ག་ད་སྔ་ན་ཅི་སྤྱིར་བཏང་བྱས་པ་ལ་སླར་མཚམས་སྦྱོར་བ་མ་ཡིན་ནོ་ཟེར་གོ་ནོ་དེ་སྔ་ན་བཤད་ནི་རེད། དེ་སྤྱིར་བཏང་བྱས་པ་ལ་སླར་མཚམས་མི་སྦྱོར་བའི་དབང་དུ་བྱས་ཏེ་རི་མོ་སྒྲུབ་ནོ་ཚིག་མཐའི་ཡ་ཝ་དག་ཡང་ན་དབྱེ་བར་བྱས་པ་རེད། ཡ་དེ་གི་ད་འདི་རི་མོ་ཡང་ན་ཚིག་མཐའི་ཡ་ཝ་དག་ཡང་ན་མི་དབྱེ་ད་དེའི་རི་མོ་སྒྲུབ་ཚུལ་གཅིག་ཡ། དེ་ནི་དེ་རྣམས་ཀྱི་སྐད་དོད་དེ་ཞེས་པའི་རྟགས་ཞོག་དེ་རྣམས་ཀྱི་སྐད་དོད་དེ་ཞེས་པའི་རྟགས་ཞོག་དེ་གི་ཚུར་ཤོག་གི་སྐད་དོད་ཨ་འག་ཏ་ཞེས་པའི་ཚིག་གྲོགས་ཞོག་ཚུར་ཤོག་གི་སྐད་དོད་ཨ་འག་ཏ་ཞེས་པའི་ཚིག་གྲོགས་ཞོག་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་དེའི་སྲོག་གི་ཨེ་ཕྲལ། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་དེའི་སྲོག་གི་ཨེ་ཕྲལ། ད་སྲོག་ནི་དེ་ཅི་རེད། ཧ་ལམ་དེའི་མཚན། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡར་བསྒྱུར། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡར་བསྒྱུར། ཡ་སྲོག་ནི་དེ་ཅི་རེད། ཧ་ལམ་དེའི་མཚན། འོ་ད་འདིར་སྤྱིར་བཏང་གི་ཚིག་མཐའི་ཡ་ཝ་དག་ཡང་ན་དབྱེའོ་ཟེར་གོ་ན་ཡ་དག་དབྱེ་དགོས་ག་འོ་ད་ཡ་མི་དབྱེ་ད་དེའི་རི་མོ་སྒྲུབ་ཚུལ་གཅིག་ཡ། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་སྲོག་ནི་ཨ་ལ་དྲངས། འོ་ཡ་སྲོག་ནི་ཨ་ལ་དྲངས། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་སྲོག་ནི་ཨ་ལ་དྲངས། འོ་ད་ད་ཡ་འག་ད་ཟེར་གོ་ནོ། ད་གཞུག་མ་བོ་ད་ཡ་འག་ད་ར། ད་འདི་ནང་གྲུབ་གཟུགས་གཉིས་སོང་ཡིན། ད་དེ་འདིར། དེ་ད་ཨ་འག་ད་ཟེར་གྱི། ད་ཡ་འག་ད་ཟེར་གྱི་གཉིས་ཡོད། གཉིས་ཀ་དེ་རྣམས་ཚུར་ཤོག་ཟེར་གོ་ནོ་དེ། དེའི་དོན་དག་རེད། ད་འདི་གཞུང་གཞན་པ་ཚོའི་ནང་གཞུག་མ་བོ་དེ་རྣམས་འོང་བ་ཟེར་གོ་ནོ་ར། དེ་ད་ད་ཨ་འག་ད་ཟེར་གོ་ནོ་དེ་རྣམས་ཚུར་ཤོག་ཟེར་གོ་ནོ་དེ་མོ་གི་གོ་དོན་མི་འདྲ་བ་གཉིས་ཡོད་གི་ཟེར་ནི་གཞུང་གཞན་པ་ཚོའི་ནང་གསུངས་ཡོད་གི་ར། འདི་བླ་བྲང་གི་ཁྲིད་རྒྱུན་འདྲ་མཁས་པ་ཚོའི་ངག་རྒྱུན་ན་གཉིས་ཀ་གྲུབ་གཟུགས་ཡང་གཅིག་ཡིན་འདྲ། གྲུབ་གཟུགས་མི་འདྲ་ན་ར་གོ་དོན་གཅིག་ཡིན། དེ་རྣམས་ཚུར་ཤོག་ཞེས་པ་ལས་མེད་གསུངས། ད་ཞིག་ག་འོ་དེ་ད་འདི་རི་མོ་སྒྲུབ་ཚུལ་འདི་ད་ད་ཨ་ཅི་འདི་རེད། ངི་ན་ངི་ནོར་སོང་ནི་ད་ད་ད་ཅི་ཆོ་གསར་བཤད་ཡིན་ནོ། དེ་སྤྱིར་བཏང་བྱས་པ་ལ་སླར་མཚམས་སྦྱོར་བ་མ་ཡིན་ནོ་ཟེར་གོ་ནོ་དེའི་རིགས་པ་གི་ད་འདྲ་འདུ་ཡེ་རྒྱུ་མ་ཡིན་ནི་དེ་ཞིག་ག་འོ་ད་དེ་དེ་དྲན་ག་ཅིག་ག་གཏོང་ར་རང་གི་རྟགས་ན་ན་རྒྱུ་བ་གཏོང་ར་དེ་འགྲིག་འདུག་གི། ཡ་དེ་དེ་རྣམས་ཚུར་ཤོག་ཟེར་གོ་ནོ་དེ་མི་ཟེར། ཡ་ད་གི་ད་འདི་ཟེར་རྒྱུ་རེད་མོ། ཡ་དེ་དེ་གི་ད་འདི་ནི་ད་རུང་གཅིག་གསུང་གོ་གི་མོ། དེ་ཁྱོད་ཀྱི་སྐད་དོད། ཁྱོད་ཀྱི་སྐད་དོད་དེ་མེད་ཅེས་པའི་རྟགས་བཞག་གདན་གྱི་སྐད་དོད་ཨ་ས་རྣམས་ཅེས་པའི་ཚིག་གྲོགས་བཞག་ཟེར་དགོས་ནི། ད་འདི་ཡང་སྟེང་འོག་གཉིས་བྲི་དགོས་ནི་རེད་ཡ། འདི་མི། ཡ། འདི་མདོ་འདི་ཀློག་གོ་དུས་དེ་མེད་ཅེས་ཀློག་དགོས་ན། ད་ས་བཞག་དེ་མ་འགྲེང་བའི་མེ། དེ་སྒྲ་གདངས་ཀློག་དགོས། དེ་བརྩེགས་པའི་ཐོག་མར་གོང་མར་དབང་ཟེར་དགོས་ན། བརྩེགས་ད་འོ་ན་ཐོག་མ་འོ་དེ་གོང་མ་ལ་རྗེས་འཇུག་གི་ཚུལ་དུ་ཀློག་དགོས་ཟེར། ཨ་ཚོའི་བོད་གི་ཀློག་གོ་དུས་དེ་བརྩེགས་པའི་ཐོག་མར་གོང་མར་དབང་ཟེར་དགོས་ན་དེ་མེད་ཅེས་བཤད་རྒྱུ། ཡ། ཁྱོད་ཀྱི་སྐད་དོད་དེ་མེད་ཅེས་པའི་རྟགས་བཞག་གདན་གྱི་སྐད་དོད་ཨ་ས་རྣམས་ཅེས་པའི་ཚིག་གྲོགས་བཞག་ ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་མའི་སྲོག་གི་ཨེ་ཕྲལ། དེ་འདང་རྒྱོབ་ར་འདི་རེད། ས་འགྲེང་བུ་སི་ནི་མ་རེད། མ་འགྲེང་བུ་མེ། མའི་སྲོག་གི་ཨེ་ཕྲལ་ཟེར་གོ་ཟེར་གོ་དུས། ད་ས་བཞག་པའི་མ་འགྲེང་བུ་མེ་ཟེར་གོ་ནོ། ད་མ་གི་སྲོག་གི་ཨ་འགྲེང་བུ་ཨེ་ཕྲལ་ཟེར་གོ་ནོ། དབྱངས་སྲོག་ཞེ་ས་བོ་མ་ལ་ཞུགས་གོ་ནོ་དེ་ཤེས་ནི། ཡ། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་མའི་སྲོག་གི་ཨེ་ཕྲལ། མ་སྲོག་མེད་དུ་གྱུར་རི་ཧ་ལམ་དུས་མཚན། འོ་ད་འདི་ཡི་སོང་ན། ས་ཕྱིར་ན་སྲོག་མེད་དུ་མ་ཟིག་གི་སྲོག་ལྡན་ཟིག་གི་སྟེང་ཡར་མཚམས་སྦྱར་ནོ་མ་གཏོགས་ནི་མ་སྲོག་མེད་དུ་གྱུར་རི་ཧ་ལམ་དུས་མཚན་འདྲ་ད། འོ་ད་འདི་ནི་ཆི་ཟེར་དགོས་ནི་རེད། དབྱངས་ཟུར་ནང་ཨེ་བཟོ་གི། ཕ་རོལ་ན་ཨ་བཟོ་དུས་ཆི་ཟེར་དགོས། འོ་དེ་རེད། ད་འདིའི་སྐབས་ཀྱི་ཨེ་ཨ་ཡ་འོ་བསྒྱུར་རྒྱུ་བསྒྱུར་བ་ལས་གཞན་པ་མེད་གི་ཡ། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡར་བསྒྱུར། ཡ་སྲོག་མེད་དུ་གྱུར་རི་ཧ་ལམ་དུས་མཚན། འོ་དེ་རེད། ད་འདི་རིང་ཆ་ཅན་འདི་ད་མི་འགྱུར། ཨེ་ཨ་ཡ་གི་ཨ་འདི་ཟུར་ནང་འདི་ཡོད་ན། རིང་ཆ། འོ་ད་རིང་ཆ་ཨེ་ཨ་ཡ། ཨེ་སྐེད་ཤ་ཅན་ཡིན་གྱི་ན་ད་རིང་ཆ་ཡོད་ག་ད། ད་འདི་རེད། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡར་བསྒྱུར་ཟེར་གོ་ནོ། ཨ་ཡ་གི་ཨ་དེ་ཨ་རིང་ཆ་ཡོད་ག་འོ་འདི་ཨ་རིང་ཆ་ཅན་འདི་རེད། འོ་ན་ཨེ་ཨ་ཡ་རིང་ཨ་འགྲེང་བུ་ཨེ་ཟེར་ན། ཨ་འདི་རིང་ཆ་ཅན་འདི་མ་རེད། ཨ་འགྲེང་བུ་ཨེ་སྐེད་ཤ་ཅན་འདི་ན་ཨ་རིང་ཆ་ཅན་འདི་བསྒྱུར་དགོས། དེ་གཉིས་ཁྱད་པར་ཡོད་གི། དེ་ཤེས་ག་འོ་ད་ཨེ་ཨ་ཡ་འོ་ཞེས་ཨེ་ཨ་ཡར་བསྒྱུར། ད་ཚིག་མཐའི་ཡ་བ་དག་ཡང་ན་དབྱིའོ་ཞེས་པའི་ཡ་ཡིག་དབྱི། འོ་ད་ཡ་ཡིག་དབྱི་སོང་ནི་དེ། ད་ཆི་ཟེར་གྱི་རེད་ཟེར་ན། དབྱངས་ཅན་མིན་པ་ཕ་རོལ། ད་འདི་ནི་འདི་ནི་འདྲ་འདུ་ཡེད་ཀྱི་མ་རེད། ཐམས་ཅད་ཀུན་ནི་སྤྱིར་བཏང་ཞེས་པ་ལ་སླར་མཚམས་སྦྱོར་བ་མ་ཡིན་ནོ་ཟེར་དོན་དམིགས་བསལ་ཡོད་གི་མ་གཏོགས་སྤྱིར་བཏང་གི་མཚམས་མི་སྦྱོར་གི། སྤྱིར་བཏང་ཁིར་གི་ཆོས་ཉིད་དང་མཐུན་པ་ཡེད་ཀྱི་ན་འདི་རེད། ཨ་གཉིས་ཡོད་ཀྱི་ན་འདྲ་བ་རེད། འདྲ་བའི་ཡི་གེ་འདུ་བ་ལ་རིང་བོ་ཞིག་དགོས་པར་བར་ནས་ཡ་དེ་ཕྱིས་བཞག་ནི་གི་ད་མཚམས་སྦྱོར་གྱི་མེད་གི་གསུང་གི་ནི། དེས་ན་ད་དབྱངས་ཅན་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་མ་སྲོག་མེད་ཨ་ལ་དྲངས། མ་རིང་ཆ་ཅན་ཟིག་ཨ་ཅེར་སོང་ནི་དེ་རེད། ད་ཏི་མ་ཨ་ས་རྣམས་ཟེར་གོ་ནི་དེ། ད་ཏི་མ་ཨ་ས་རྣམས་འབྲི་བོ་ག་ཏི་མ་ཨ་ས་རྣམས་ཟེར་ན་ཁྱོད་ཀྱི་གདན། འོ་ད་ཁྱོའི་གདན་ཟེར་གོ་ནོ་དེ། ཁྱོད་ཀྱི་གདན་ཟེར་གོ་ནོ་དེ། འདི་ཚིག་མཐའི་ཡ་བ་དག་ཡང་ན་དབྱི་བའི་དབང་དུ་བྱས་ཏེ་སྒྲུབ་ཚུལ་དེ་རེད། ཏི་མ་ཨ་ས་རྣམས་ཟེར་གོ་ནོ་དེ། ཡང་ན་ཚིག་མཐའི་ཡ་བ་དག་མི་དབྱི་ཡ་ད་དེ་སྒྲུབ་ཚུལ་གཉིས། ད་སྒྲ་གཞུང་གི་ནང་འདི་རེད། སྟེང་འོག་ཡི་ད་དེ་རི་མོ་འཇོག་ནི་རེད། དེ་ཁིར་གི་ཕྱག་ལེན་དེ། དབྱངས་ཅན་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་མའི་སྲོག་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་མའི་སྲོག་གི་ཨེ་ཕྲལ། མ་སྲོག་མེད་དུ་གྱུར་རི་ཧ་ལམ་དུས་མཚན། འོ་ད་ཡང་ཨེ་ཨ་ཡ་འོ་ཡོད། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡར་བསྒྱུར། ཡ་སྲོག་མེད་དུ་གྱུར་རི་ཧ་ལམ་དུས་མཚན། འོ་ད་ཚིག་མཐའི་ཡ་བ་དག་ཡང་ན་དབྱིའོ། ཡང་ན་མི་དབྱི་ཟེར་གོ་ནོ། དབྱི་རྒྱུ་མ་རེད། ད་མི་དབྱི་ན་ཆི་ཟེར་རྒྱུ་རེད་ཟེར་ན་འདི་རེད། ད་དབྱངས་ཅན་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་སྲོག་མེད་ཨ་ལ་དྲངས། འོ་ད་ཨ་ལ། དབྱངས་ཅན་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་མ་སྲོག་མེད་ཨ་ལ་དྲངས། འདི་སུ་བཞག་ནང་འདི་རེད། ད་ཏི་མ་ཡ་ས་རྣམས་ཟེར་གོ་ནོ་དེ། ཏི་མ་ཡ་ས་རྣམས་ཡོད་ག་ད་མར་ནང་གྲུབ་གཟུགས་དཔེ་ཆ་གི་ནང་འབྲི་ག་འདིར། ཏི་མ་ཡ་ས་རྣམས་ཟེར་གོ་ནོ། ཁྱོད་ལ་གདན། ཁྱོད་ཀྱི་གདན། ད་འདི་ཁྱོད་ཀྱི་གདན་ཟེར་ཨུ་ཚུགས་བོད་སྐད་རེད་ཅེ་ན། ཁྱོད་ཀྱི་གདན་ཟེར་བཞག་ན་དེ་སྐད་ནང་བདེ་ནི་ཟེར། འདི་ཁྱོད་ལ་གདན་ཟེར་གོ་ནོ། ཁྱོད་ལ་གདན་ཆི་ཟིག་ག་ཟེར་ནི་རེད་ཟེར་ན། རྣམ་དབྱེ་བཞི་པའི་ངས་བྱིན་པའི། ངས་བྱིན་ནི་དེ་འགྲོ་འདི་བཞི་བ་དགོས་ཀྱི་རེད། ཁྱོད་ལ། ཁྱོད་ཀྱི་ཆེད་དུ་གདན་བཤམས་ཟེར་གོ་ནོ། ཁྱོད་ལ་གདན་བཤམས་ཟེར་གོ་དུས་གདན་དེ་ཁྱོད་ཀྱི་ཆེད་དུ་བཤམས་པ་ཡིན་ནོ། བཞི་བ་དགོས་ཆེད་ཡིན་ནི་རེད་ཡ། འདིའི་བར་གྱི་ཁྱོད་ལ་གདན་ཞེས་པའི་ལ་ཡིག་དེ་རྣམ་དབྱེ་བཞི་བ་དགོས་ཆེད་ཀྱི་ཕྲད་ཡིན་ནོ་དེ། སི་འོ་མཛེས་ཨམ་འོ་ཞེས་བྲག་བམ་པའི་ངག་བམ་པའི་ང་སག་བམ་པའི་ཟེར་གོ། རྣམ་དབྱེ་བཞི་བ་གི་ནང་གི་ངས་བྱིན་པའི་ཚིག་མཐའ་ཡིན་ནི། ད་གི་ད་ཁྱོད་ལ་གདན་ཟེར་རྒྱུ་མ་གཏོགས་ཁྱོད་ཀྱི་གདན་ཟེར་དྲི་ཁ་འདྲི་འདྲ་ཡེད་རྒྱུ་མ་རེད། དེ་རྒྱུ་མཚན་ཁྱོད་ལ་གདན་ཟེར་གོ་ནོ་བཞི་བ་དགོས་ཆེད་ཀྱི་ཕྲད་རེད། དེ་ཤེས་ག་ཡ་དེ་ཡང་དག་གཅིག་རེད། དེ་གི་ད་མཁས་པའི་སྐད་དོད་ད་ཁྱེད་རྣམ་པ་གི་མྱིང་རེད། དེ་པ་ཏྲོ་ཟེར་གོ་ནོ་དེ། ཡ་དེ་ད་འདི་ཡང་འདི་སྟེང་འོག་གཉིས་སྒྲིག་དགོས་ཡ། རི་མོ་ཁུ་རེ་རེ་ཁུ་རེ་རེ་སྒྲིག་རྒྱུ་མ་གཏོགས་ད་ཉམས་སང་བཞག་རྒྱུ་མེད་གི། མི་འཚག་འོ་ད་འདི་མི་སོང་དུས་ད་རང་ཞིག་གི་སྐད་དོད་མང་ཟིག་ཤེས་འཇོག་ནི་རེད། ད་ཚོས་དཔེ་ཆ་ཚོའི་ནང་གི་སྐད་དོད་ཕལ་ཆེ་བ་ཟིག་འདི་ཡིས་ཤེས་འཇོག་གི། ད་ཁིར་གི་ཡ། ཡ་དེ་མཁས་པའི་སྐད་དོད་པ་ཏྲོ་ཞེས་པའི་རྟགས་ཞོག་མཁས་པའི་སྐད་དོད་པ་ཏྲོ་ཞེས་པའི་རྟགས་ཞོག་ད་འདིའི་སྐད་དོད་ཨུ་ཧ་ཞེས་པའི་ཚིག་གྲོགས་ཞོག་འདིའི་སྐད་དོད་ཨུ་ཧ་ཞེས་པའི་ཚིག་གྲོགས་ཞོག་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་ཏྲིའི་སྲོག་གི་ཨོ་ཚུད། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་ཏྲིའི་སྲོག་གི་ཨོ་ཚུད། ཏྲ་སྲོག་གནས་སུ་གྱུར་པའི་ཧ་ལན་ཏས་མཚན། ཨོ་དེ་ད་དབྱངས་ཕ་རོལ་ན་དབྱངས་ཡོད་ན་ཚུ་རོལ་གྱི་ཨོ་དེ་ཆི་དེ་འགྱུར་གོ། ཨ་ཝ་འགྱུར་གོ། ཨོ་དེ་ཨོ་ཨ་ཝ་ཨོ་ཞེས་ཨོ་ཨ་ཝར་འགྱུར། ད་འདི་ཁེ་རེ་ཝ་བྲི་ནི་མ་རེད། བ་བྲི་ནི་རེད། བ་སྲོག་གནས་སུ་གྱུར་པའི་ཧ་ལན་ཏས་མཚན། ཚིག་མཐའི་ཡ་ཝ་དག་ཡང་ན་དབྱིའོ་ཟེར་གོ་ནི་ཡ་ཝ། ཨོ་ད་ཡ་ཝ་དག་ཟེར་གོ་ནི་དག་གཉིས་ཚིག་རེད། ཡ་དང་ཝ་ཡོད་ན་དབྱི་ཟེར་གོ་ནི་འདི་ཝ་ཐོན་ད་བ་ག་ད། ཨོ་དེ། ཚིག་མཐའི་ཡ་ཝ་དག་ཡང་ན་དབྱིའོ་ཞེས་པའི་བ་ཡིག་དབྱི། ཨོ་དེ་ད་དབྱངས་ཅན་མན་པ་ཕ་རོལ་ཏུ་ད་སྤྱིར་བཏང་ཡིན་ན་འདི་རེད། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་པ་ཨེ་ལ་གྱུར་དགོས་ག་དེ་ཕྱིར་སྤྱིར་བཏང་ཞེས་པ་ལ་སླར་མཚམས་སྦྱོར་བ་མ་རེད། དེའི་རྒྱུ་མཚན་གྱིས་ད་འདི་ནས་ཡ་ཝ་དེ་ཕྱིས་བཞག་ནས་མཚམས་སྦྱར་རྒྱུ་མེད་གི་ཟེར་གོ་ནི་རེད། ད་འགྲེལ་བ་འདྲ་ནོ་ཆད་སོང་ནི་དེ། ཡ་ད་གི་དེ། དབྱངས་ཅན་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཏྲ་སྲོག་མེད་ཨ་ལ་དང་། ད་པ་ཏྲ་ཨུཏ་ཟེར་གོ་ནི་དེ། མཁས་པ་འདི་ཟེར་གོ་ནི་དེ། དེ་ད་འདི་འགྲིག་ད། པ་ཏྲ་ཨུཏ་འགྲིག་ད་ག་ཨུ་ཧ་ཟེར། པ་ཏྲ་ཨུ་ཧ་ཟེར་གོ་ནི་དེ། པ་ཏྲ་ཨུ་ཧ་ཟེར་མཁས་པ་འདི་ཟེར་གོ་ནི་དེ། ད་དེ་རེད། ཡང་ན་ཚིག་མཐའི་ཡ་ཝ་དག་ཡང་མག་ཡ་ད་དེ་གྲུབ་ཚུལ་གྱི་རི་མོ་དེ་རེད། ཡ། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་ཏྲིའི་སྲོག་གི་ཨོ་ཕྲལ། ཏྲ་སྲོག་གནས་སུ་གྱུར་པའི་ཧ་ལན་ཏས་མཚན། ཨ་ན་རོ་ཨོ་ཟེར་འདི་ཨོ་ཨ་ཝ་བསྒྱུར་གོ་དེ་ཨ་ཝ་གི་ཨ་དེ་རང་ཆ་མེད་ས་བོ་རེད་གོ། ཨོ་ཨ་ཝ་ཨོ་ཞེས་ཨོ་ཨ་ཝར་བསྒྱུར། བ་སྲོག་གནས་སུ་གྱུར་པའི་ཧ་ལན་ཏས་མཚན། ད་ཚིག་མཐའི་ཡ་ཝ་དག་ཡང་ན་དབྱི་ལ་ཡང་ན་མག་ཡ་བ་དེ་རེད། དབྱངས་ཅན་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་སྲོག་མེད་ཨུ་ལ་དང་། ཨུ་ལ། དབྱངས་ཅན་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཏྲ་སྲོག་མེད་ཨ་ལ་དང་། ད་པ་འདི་པ་ཏྲ་བུ་ཧ་ཟེར་གོ་ནོ་དེ་རེད། ད་ངི་འདི་ཏ་བྲིས་ཡོང་ན་ཏ་ཟེར་ན་ཧ་ཟེར་ན་པ་ཏྲ་བུ་ཧ་ཟེར་གོ་མཁས་པ་འདི། འདི་རེད། གྲུབ་གཟུགས་གཉིས་ཡོད་པ། གྲུབ་གཟུགས་གཉིས་དཔེ་ཆ་གི་ནང་གི་ཁུར་གི་གྲུབ་གཟུགས་དེ་འགྲིག་གི་ཡོད་མེད་དེ་ལྟ་དགོས་ཡ། ད་ཅི་འདི་ནི་རིམ་པ་དེ་གྲུབ་སོང་ཟེར་ཡ། དེ་ག་ད་པ་ཏྲ་ཨུ་ཧ། པ་ཏྲ་བུ་ཧ་ཟེར་གོ་ནོ་མཁས་པ་འདི་ཟེར་གོ་ནོ་དེ། ཡ་ད་རུང་གཅིག་ཡོད་གི། དེ། འདི་ཡི་གེ་དེ་ཆ་ཚིག་ཡོད་གི་ད། ང་ཚོའི་རྒྱུན་ལྡན་གྱི་ད་ཨིནྡྲ་བྷེ་ཀ་ར་ནི་ཨིནྡྲ་བྷེ་ཀ་ཟེར་གོ་ནོ། ཨིནྡྲ་ཟེར་གོ་ནོ་དབང་པོ། དེའི་དོན་དག་རེད། ཡ་དེ། དེ། སོ་ཀི་ཤ་ཅན་དེ་རེད་ཡ། ད་འདིའི་སྐད་དོད་འདི་ད་རུང་ར་རྒྱ་གར་གྱི་སྐད་དང་ཙི་གེ་རེ་འགྱུར་གོ་ནི་མ་གཏོགས། ཨ་ན་མ་ན་ཡི་སོར་བཞག་ཡི་དེ་ཡི་ད་དེ་ཁུར་ཚོའི་ནང་ཐ་སྙད་ད་ཕར་སྐྱེལ་བ་ཟིག་ནི་གི། རྒྱ་གར་བ་སོང་ནི་ཅིག་ཙི་གེ་ཟིག་ཨ་ཙུག་གཟའ་འཁོར་གཅིག་བདུན་ཕྲག་གཅིག་ཟེར་གོ་ནི་ད་ཧབ་ཏ་ཟེར་ག་ཡི་ད་མགོ་ཡི་གི་ཉན་ནི་མ་རེད། ཧབ་ཏ་ཟེར་གོ་ནི་སབ་ཏ་ཟེར་གོ་ནི། ཨ་ཙུའི་སྒྲ་གཞུང་གི་ནང་སབ་ཏ། སབ་ཏ་ར་ན་ཏྲ་ཏི་ཙམ་སོ་བ་སབ་ཏ་འདི་ན་བདུན་གི་མྱིང་རེད། བདུན་ཕྲག་གཅིག་གི་མྱིང་ང་རྒྱ་གར་ར་སོང་ན་ཚང་མ་ཧབ་ཏ་ཟེར་གི་ནོ། འོ་ད་ཁར་སང་ཨེབ་ནི་ཆུའི་ནང་ར་སྐབས་ད་ཡི་ཐེ་བ་དེ་ཧབ་ཏ་གཅིག་ལ་གི་འདི་དཔེ་ཁྲིད་ག་ཚོད་ཡོད་རེད་ཟེར། ང་དེ་མི་འགྲོ་ད་འདི་མཁན་པོ་འདི་ལྷ་རམས་པ་འཇམ་དཔལ་བློ་གྲོས་ཚང་གི་སྦྲགས་སྐད་བཤད་གི་མ་འདུག་ད་སྦྲགས་སྐད་རེད། དེ་དེ་ན་བདུན་ཕྲག་གཅིག་ཟེར་དགོས་ནི་རེད། འདིའི་ནང་ནས་ངི་ཆུ་ཅན་ཐོང་གི་དེ་ཁིར་གྱི་རྩོད་པ་ཡི་གོ་དེ་ཕར་ཁྱེར་བ་ཙི་གེ་ཟིག་སྒྲ་གདངས་རེ་འགྱུར་མི་འགྱུར་ཡོད་ནོ་མ་གཏོགས་ད་རུང་གནས་དེ་དང་ཐ་སྙད་ཕར་ཁྱེར་བ་ཟིག་ད་འདི་འཇམ་དཔལ་བློ་གྲོས་ཚང་གི་གསུང་བཤད་གནང་གི་དེ་དག་གསུང་གོ་ག། སྐད་རིགས་ཚང་མ་གི་ནང་གི་དེ་གི་མི་གྲངས་གི་ད་ཤེས་ནི་གི་ཆ་ནས་བཤད་ན་ད་གྲངས་ཀ་བགྲངས་བཞག་ན་ཆོག་ནི་ཟིག་མ་གཏོགས་མེད་གི་ར། སང་ས་ཀིར་ཏིའི་སྐད་སང་ཀྲི་ཏིའི་སྐད་འདི་ཨང་དང་པོ་རེད། ད་བོད་སྐད་འདི་ཨང་གཉིས་པ་རེད། དེ་རྒྱ་སྐད་དེ་གསུམ་པ་རེད། དབྱིན་སྐད་དེ་བཞི་བ་རེད་ཟེར་གོ་ནོ། ད་སྐད་གི་ཁུར་གི་སྡེབ་སྦྱོར་གི་དག་ཆ་དེ་རི་མོ་གི་ཁུར་གི་གྲུབ་གཟུགས་གི་ཆ་ནས་བཤད་ན་འཛམ་བུ་གླིང་གི་སྐད་ཨང་དང་པོ་དེ་སང་ཀྲི་ཏིའི་སྐད་རེད། དེའི་རྒྱུ་མཚན་གི་རྒྱ་གར་གི་སང་ཀྲི་ཏིའི་སྐད་དེ་འཛམ་བུ་གླིང་གི་ལྷག་པར་གི་ནང་བསྟན་གི་ཐ་སྙད་མང་ང་ཟིག་སང་ཀྲི་ཏིའི་སྐད་སོར་བཞག་མ་ཡིན་ན་ཡོང་གི།